ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ཆོས་སྐྱིད་ཡིན། བོད་རབ་གནས་ཤིང་སྦྲུལ་ལོ་སླེབས་ལ་ཉེ་མཚམས་འདི་ལ་ཡ། དེ་རིང་འདི་ག་རླུང་འཕྲིན་ཁང་ནས་བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་པ་ནོར་བུ་ཚེ་རིང་ལགས་དང་ལྷན་དུ་བཅར་འདྲིའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ནོར་བུ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ཀྱི་ཆེད་དུ། ལོ་འཁོར་མོའི་རྩིས་འབྲས་སྤྱི་ཡོངས་ཟེར་ན་ག་འདྲས་ཅིག་ལ་གོ་དགོས་མེད་དང་། ཨ་ནི་འདི་ལོ་གི་ཨ་ནི་རྩིས་འབྲས་སྤྱི་ཡོངས་འདི་ག་འདྲས་བྱུང་ཡོད་མེད་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ཐོག་མ་དེ་ལ་ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་ལོ་གསར་པ་དེ་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་ཅིག་དྲི་བ་བསྐུལ་བ་ནང་བཞིན་གྱི་ལོ་འཁོར་མ་དེ་ལ་ད་སྤྱིར་བཏང་ལོ་ཟླ་དེ་ད་ལོ་སྦྲུལ་དང་ཁམས་དེ་ཤིང་ཆགས་འགྲོ་གི་རེད། ཤིང་སྦྲུལ་ལོ་དུ་ཆགས། དེ་ནས་སྨེ་བ་དེ་ག་རེ་ཆགས་འགྲོ་གི་རེད། སྨེ་བ་གཉིས་ནག་དུ་ཆགས་བསྡད་དུས་ཙམ་པ་ད་ལོ་ལོ་དེ་སྤྱིར་བཏང་ང་ཚོ་བཤད་པ་ཡིན་ན་ཅིག་ལོ་ནག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་སྤྱི་ཁྱོན་གྱི་ཨ་ནི་གཙང་མ་དེ་ཅིག་ལོ་དེ་རྩུབ་པ་ཅིག་ཆགས་འགྲོ་གི་རེད། ལོ་ནག་ཡིན་དུས་ཙམ་པ། ད་ལོ་ལོ་འདི་ལོ་ནག་རེད་ཅིག་གསུང་གི་འདུག་ར། ལོ་ནག་འདི་ག་འདྲས་ཅིག་ལ་གོ་དགོས་ན། ལོ་འདི་ལོ་ནག་རེད་ཟེར་ན། ད་ལོ་འདི་ནང་གནང་སྒོ་ཅིག་ཡོད་རེད་བ་ལ། དེ་འདྲས་ག་འདྲས་ཅིག་ཡིན་ན། སྤྱིར་བཏང་ད་ལོ་ནག་ལབ་དེ་སྟག་སྤྲེལ་ཕག་སྦྲུལ་ལོ་བཞི་ལ། སྨེ་བ་གཉིས་ནག་ལ་ཁེལ་བས་ལོ་ནག་ཆེ་བ་ཅེས་སུ་གྲགས་ལབ་འདུག་གཞུང་ནས་འདུག་གསུངས་བཞག་པ་རེད། ཨ་ནི་ད་ལོ་ལོ་ཟླ་དེ་སྦྲུལ་བྱས་དེ་སྨེ་བ་གཉིས་ནག་དེ་ཁེལ་བསྡད་དུས་ཙམ་པ། ཨ་ནི་ང་ཚོ་ས་བདག་དེ་ག་རེ་རྒྱུག་བསྡད་ཡོད་ལབ་དུས་ཙམ་པ་ས་བདག་ཧེ་ཀི་དང་གནམ་ཁྱི་ཡི་འདུག་སེ་བྱས་ནས་རྒྱུག་བསྡད་དུས་ཙམ་པ་ས་བདག་དེ་དེ་རྩུབ་པ་དང་དེ་འདྲ་ཡིན་དུས་ཙམ་པ་ལོ་དེ་དེ་ཅིག་ལོ་ནག་ཅིག་ཆགས་བསྡད་ཡོད་ར། ད་དེ་ད་ལོ་ནག་དེ་ལ་ཡང་དེ་ང་ཚོ་ད་ཅིག་ནམ་རྒྱུན་སྤྱི་ཡོངས་ཀྱི་ད་ཅིག་སོ་སོ་གི་མི་ཚེ་ནང་ལས་དོན་ག་རེ་བྱེད་དགོས་ཀྱི་ཡོད་ན་ད་སོ་སོ་གི་ད་ཅིག་འཚོ་བ་སྐྱེལ་དགོས་དུས་ཙམ་པ་ད་ལས་དོན་དེ་བྱེད་དགོས་ར། ད་ཡིན་ནའི་ང་ཚོ་དེ་ནས་གཙོ་བོ་ཆེ་ཤོས་ཅིག་ད་བེ་གར་ན་ག་རེ་གསུང་བ་རེད་ལབ་དུས་ཙམ་པ་ད་ཅིག་ལོ་ནག་སྐབས་སུ་ད་འཛེམ་དགོས་ཡ་གི་ཆ་ཅིག་ཁང་རྙིང་བཤིག་པ། ཁང་རྙིང་ད་ཁང་པ་རྙིང་པ་མར་གཏོར་ཡ་ལ་སོགས་པ། ཨ་ནི་མཁར་ལས་ཁང་པ་གསར་པ་འགོ་བཙུགས་ཡ། དེ་ནས་ཤིང་བཅད་ཡ། ཆུ་འབྲུ་ཡ། ཨ་ནི་བག་མ་གཏོང་ལེན་བྱེད་ཡ། དེ་འདྲའི་ད་ཅིག་གནད་འགག་དེ་འདྲའི་དེ་ཚོ་ལ་ཅིག་འཛེམ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་འདུག་བྱས་ནས་གསུངས་བཞག་པ་རེད། དེ་ཡིན་ན་ད་དེ་ཚོ་མ་བྱེད་ཐབས་མེད་འདྲ་བོ་ཅིག་ཆགས་འགྲོ་དུས་ཙམ་པ་ད་མཐའ་མ་དེར་ད་མ་བྱེད་ཐབས་མེད་ཅིག་ཆགས་འགྲོ་གི་རེད། དེའི་སྐབས་སུ་ཨ་ནི་ཅིག་ང་ཚོ་ད་གཙོ་བོ་གནང་སྒོ་ཅིག་ཆོས་ཕྱོགས་ཐོག་ནས་ག་རེ་ཡོད་རེད་ལབ་དུས་ཙམ་པ་ལོ་ནག་བུམ་པ་བཞེངས་ཡ། འདི་དང་མཉམ་དུ་ད་ཅིག་ཆོས་ཕྱོགས་ཀྱི་ཞལ་འདོན་སྐྱོར་ཡ་ཡིན་ན་གཟུངས་བསྡུས་འདོན་ཡ། དེ་མ་བྱུང་ན་དགོས་པའི་ཆོས་དྲུག་འདོན་ཡ། དགོས་པའི་དེ་མ་བྱུང་ན་ཆ་གསུམ་འདོན་ཡ། འདི་ནས་ང་ཚོ་ད་ཅིག་སྨེ་བ་གཉིས་ནག་ལབ་དུས་ཙམ་པ་གཉིས་ནག་གི་སྲུང་འཁོར་དེ་ཅིག་ལུས་ལ་བཏགས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ད་ལོ་ནག་གི་ད་ཅིག་འདུག་སེ་ནས་མདོར་བསྡུས་ཤིག་འདུག་སེ་ནས་ཉི་མ་འགྲེལ་བཤད་བརྒྱབ་ན་འོ་འདུག་སེ་རེད། ལགས་སེ། དེ་དང་འབྲེལ་ནས་ད་ད་ལོ་ལོ་སྐག་འཁེལ་མཁན་གྱི་ལོ་རྟགས་དང་། ཨ་ནི་སྐག་འཁེལ་མཁན་རྣམ་པ་ཚོས་ཀྱི་ལོ་འདིའི་ནང་ལོགས་ལ་གནང་སྒོ་ཅིག་ཡོད་རེད་བ། ཆོས་ཕྱོགས་ནས་གནང་སྒོ་ཡིན་ནའི་རེད། ཆོས་ཕྱོགས་མིན་པའི་གནང་སྒོ་ཡིན་ནའི་རེད། འདི་ག་འདྲ་ག་འདྲ་ཡིན་ན། ད་ཅིག་ད་ལོ་ལོ་རྟགས་འདི་སྦྲུལ་ཡིན་པ་ཚོ་ད་ཚང་མ་འདི་ཆགས་འགྲོ་གི་རེད། སྐག་ཆགས་འགྲོ་གི་ར། ད་འདིའི་ནང་ལོགས་ནས་ད་ཅིག་ང་ཚོ་དཔེ་ཆ་ནང་ལོགས་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ་དེ། གནམ་ལོ་དེ་ཅིག་སོ་སོ་གི་ལོ་ཟླ་དང་མཉམ་དུ་ཆགས་འགྲོ་དུས་ཙམ་པ་སྐག་ཆགས་དུས་ཙམ་པ་ནད་པའི་བདུན་རྒྱུད་ཁ་ལས་སྤང་ལ། ད་ནད་པའི་བདུན་འགྲོ་ཡ་ཁང་པ་གི་ལས་སྤང་ཡ། ནད་པའི་བདུན་རྒྱུད་ཁ་ལས་སྤང་། ཚེ་དབང་ཞུ་བྱེད། ད་ཆོས་ཕྱོགས་ཐོག་ནས་ཚེ་དབང་ཞུ་བ། ཚེ་སྒྲུབ་བྱ་དགའ། འབུམ་འདོན་ཡ། ཏོག་གཟུགས་རྒྱལ་མཚན་རྩེ་མོ་ལ་སོགས་པ་ད་ཅིག་སྐག་ཟློག་གི་ཟློག་རིམ་དུ་རིམ་པ་བྱས་ནས་བྱས་ཡོད་རེད། ད་ལོ་ལོ་དེ་ལ་ཡོད། འདི་སུ་ཡིན་གཅིག་མིན་གཅིག་ད་ང་ཚོ་ཅིག་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ཁ་ཤས་ཀྱིས་གལ་ཆེ་མ་བརྩིས་ནས་འདུག་བཞག་བཞག་མཁན་འདུག་སོ་ལ་ཡང་ཅིག་དཀའ་ངལ་ཞིག་འཕྲད་ཡོང་དུས་ཙམ་པ་ཡིན་ན་ཅིག་རྩིས་པ་ཡིན་ན་རེད། མོ་པ་ཡིན་ན་རེད། ཨེམ་ཆི་ཚང་མ་ལ་བསྟེན་དགོས་ཡ་ཅིག་ཡོང་གི་འདུག་ཨ། དེ་ཡིན་དུས་ཙམ་པ་སྔོན་སང་ས་ནས་ཅིག་སྐག་དེ་སོ་སོ་འཁེལ་དུས་ཙམ་པ་ཧ་གོ་དུས་ཙམ་པ་འདི་ལ་སུ་གཏོར་བཅོས་བྱེད་ཡ་ཡིན་ན་རེད། ད་གཙོ་བོ་དེ་མ་བྱུང་བ་ཡིན་ན་ལས་སོ་སོའི་ངོས་ནས་ད་ཅིག་ནམ་རྒྱུན་གྱི་འཚོ་བའི་བགྲོད་ལམ་ནང་འཕྲོད་བསྟེན་ལ་གཟབ་གཟབ་བྱེད་དགོས། ཟས་སྤྱོད་ཚུལ་བཞིན་བསྟེན་དགོས་ཡ། འོ་དེ་ཚོ་རང་བཞིན་མེད་ཅིག་གཟབ་གཟབ་བྱེད་ཐུབ་པ་ཡིན་ན་སྔོན་ཚུད་ནས་འདི་སོ་སོ་ལ་ཁེ་ཕན་ཅིག་ཡོང་གི་རེད་བ། ད་ང་ཚོ་སྐག་འཁེལ་ཡ་ལོ་འདི་ག་དུས་ནས་ཆགས་འགྲོ་ནས་བོད་ཟླ་11་གི་ཚེས་1་ནས་ཕྱིར་བོད་ཟླ་10་པའི་གནམ་གང་བར་དུ་ཨ་ནི་ང་ཚོ་དེ་ལོ་གཅིག་འཁོར་མ་འདུག་བྱས་ནས་སྐག་ཆགས་འགྲོ། ད་ཁ་ཤས་ཀྱིས་ལོ་གསར་ནས་འགོ་བཙུགས་མཁན་དེ་འདྲ་ཡོང་གི་འདུག་དེ་མ་རེད། ང་ཚོ་བོད་ཟླ་11་འཁོར་ནས་ད་འབྱུང་རྩིས་ཀྱི་ལོ་འགོ་ཚིགས་ད་དེ་བོད་ཟླ་11་ནས་ཡོད་དུས་མ་11་ཁོ་རང་ནས་ང་ཚོ་འདུག་བྱས་ནས་སྐག་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་སྐག་གི་གཏོར་བཅོས་བྱེད་དགོས་ཡོད་དུས་ཚང་མ་སྔོན་སང་ས་ནས་འདུག་བྱེད་ཐུབ་པ་ཡིན་ན་ཁེ་ཕན་ཆེན་པོ་ཞིག་ཐོབ་ཀྱི་རེད་བསམ་གྱི་ཡོད། ལགས་སེ། ད་རྣམ་པ་ཚོས་གཟའ་སྐར་གཟིགས་པའི་སྐབས་སུ་རེད་བ་ལ་ཨ་ནི་ད་ལོ་གནམ་གཤིས་ག་འདྲས་ཟིག་ཡོད་ན། དེ་དང་འབྲེལ་ནས་ཨ་ནི་དམིགས་བསལ་གྱི་ད་ལོ་ལོའི་ནང་ལ་འབྱུང་བའི་ཉེན་ཁ་དང་དེ་འདྲས་ཟིག་ཡོད་ན། དེ་ཡོད་རེད། ད་དེ་ང་ཚོ་སྤྱིར་བཏང་ལོ་རེ་ར་འདུག་བྱས་ནས་སྨན་རྩིས་ཁང་གི་ཅིག་ལོ་ཐོ་འདུག་སེ་མར་འགྲེམས་སྤེལ་ཞུས་པ་ནང་བཞིན་ལོ་ཐོ་གི་ནང་ལོགས་ད་ཅིག་ལོ་ཐོ་འདི་རྒྱས་པ་ཆགས་བསྡད་ཡོད་རེད། ལོ་ཐོ་རྒྱས་པ་འདིའི་ནང་ལོགས་ཁོ་ཚང་མ་ཅིག་མར་གནམ་གཤིས་སྔོན་བརྡ་ཡིན་ན་རེད། དེར་འབྱུང་བ་གི་སྣོད་ག་རེ་ཡིན་ན་ཚང་མ་རྒྱས་ཤིང་རྒྱས་པ་ཞིག་བཀོད་ཡོད། ད་དེའི་ནང་ལོགས་ནས་ངས་ཕར་ཅིག་དབྱངས་འཆར་ཐོག་ད་བསྡུས་བསྡུས་ཅིག་ཕར་ཅིག་ཞུས་པ་ཡིན་ན་ད་ཅིག་ད་ལོ་གནམ་གཤིས་དེ་ཆ་བཞག་པ་ཡིན་ན་གཟའ་རྣམས་ཅིག་ད་ཕལ་ཆེ་བ་ལོ་སྟོད་ལ་ལོ་སྟོད་དེ་ལ་ཨ་ནི་ཅིག་ཆུ་མེ་འབྱུང་བ་ཆུ་མེ་རླུང་གསུམ་གྱི་ཅིག་སྐར་མ་ལ་སྤྱོད་པ་ཤས་ཆེ་བའི་དབང་གིས་ཨ་ནི་ཅིག་ཆར་པ་དང་ཐན་པ་རེས་མོས་འོང་བ་དང་ཨ་ནི་ཅིག་རླུང་དང་དེ་ནས་ཆར་པ་གི་འབབ་ཚད་དེ་འབྲིང་ཙམ་ཅིག་ཡོང་གི་འདུག་ར། དེ་ནས་ལོ་སྨད་ལ་ཨ་ནི་ཅིག་ས་ཆུ་མེ་གསུམ་གྱི་ཨ་ནི་ཅིག་སྐར་མ་ལ་སྤྱོད་པ་ཤས་ཆེ་བའི་དབང་གིས་ཨ་ནི་ཅིག་ཆར་རླུང་སྦྲགས་མའམ་བྱས་ར་ཨ་ནི་ཅིག་ཡང་ཁ་ཆར་འབབ་ཚད་དེ་འབྲིང་ཙམ་ཅིག་ཡོང་གི་འདུག་ར། ད་འབྱུང་བའི་གི་གནོད་པ་ལབ་ཡས་དེའི་ནང་ལོགས་ལ་ད་ཅིག་ཆ་བཞག་པ་ཡིན་ན་ང་ཚོ་འབྱུང་བ་དེ་ད་ཅིག་ཕྱོགས་སོ་སོ་ལ་དབྱེ་བ་ཅིག་སྤེལ་ཡོང་གི་རེད། ཕྱོགས་དེའི་ནང་དབུས་དེ་ག་པར་བཞག་པ་ལ་ད་ཅིག་ང་ཚོ་གནས་མཆོག་རྡོ་རྗེ་གདན་དབུས་བཞག་དེ་ནས་ལྷ་ལྡན་གཙུག་ལག་ཁང་དེ་དབུས་བཞག་འགྲིག་གི་རེད། དེ་དབུས་བཞག་པའི་ཐོག་ནས་ད་ཅིག་ད་ལོ་འདྲ་བོ་ཆ་བཞག་ན་དབུས་དང་ཤར་ཕྱོགས་དེ་ཏོག་ཙམ་བཟང་པོ་ཡོང་གི་འདུག་ཅིག་མི་མང་གི་བདེ་དོན་ཡག་པོ་ཡོང་གི་འདུག་དབུས་དང་ཤར་ཕྱོགས་དེ་ཡག་པོ་འདུག་ཨ་ནི་ཤར་ལྷོ་དང་ནུབ་ཕྱོགས་དེ་ད་ལོ་དཀྱིལ་ལ་ཏོག་ཙམ་འཐབ་རྩོད་དང་བར་ཆད་དེ་འདྲ་ཡོང་ཡ་ཅིག་འཇིགས་པ་ཡོང་ཡ་དེ་འདྲ་འདུག་ར། ཡིན་ན་ད་ཅིག་བྱང་གི་ཕྱོགས་ལ་ད་ཅིག་རྩུབ་པ་ཅིག་ཡོང་གི་འདུག་ད་ཅིག་མུ་གེ་ཡོང་ཡ་ལ་སོགས་པ་འཐབ་རྩོད་ཡོང་ཡ་ལ་སོགས་པ་ཨ་ནི་ས་ཡོམ་གྱི་གོད་ཆག་ཡོང་ཡ་གི་དེ་འདྲའི་གི་འབྱུང་ཡ་གི་ཅིག་ཉེན་ཁ་ཅིག་ང་ཚོ་ལོ་ཐོ་ནང་འདུག་སེ་བསྡད་ཡོད་རེད། ད་ཅིག་རྣམ་པ་ཚོས་འདུག་སེ་འདི་ནས་རྒྱས་ཤིང་རྒྱས་པ་ཞིག་མཁྱེན་འདོད་ཡོད་པ་ཡིན་ན་ཅིག་ང་ཚོ་ལོ་ཐོ་རྒྱས་པ་འདིའི་ནང་ལོགས་ནས་འདུག་སེ་ལོ་བཤད་ལ་འདུག་སེ་ལྟ་ཡ་ཡོད་རེད། འདུག་སེ་ཅིག་ལྟ་ཐུབ་པ་བྱས། བྱེ་བྲག་སོ་སོ་གི་ཟླ་བ་སོ་སོ་གི་ཟླ་བཤད་ནང་ལོགས་ཚེས་ཁོངས་ཅིག་ཡོད་རེད། ཚེས་སོ་སོ་ལ་ཡང་ཅིག་ཆར་པ་འབབ་ཚད་དང་འདུག་སེ་ཅིག་གཟིགས་ཐུབ་པ་ཡིན་ན་ཅིག་འདི་ནས་ཚང་མ་ཅིག་མཁྱེན་ཐུབ་ཀྱི་རེད་བསམ་གྱི་ཡོད་རེད། ལགས་སོ། ལོ་རྩིས་ད་རྣམ་པ་ཚོས་རྩིས་སྐོར་གནང་བའི་སྐབས་སུ་ལོ་རྩིས་ཡོད་རེད་བ་ལ། ལོ་རྩིས་འདི་ང་ཚོ་གི་མི་མང་ཚོ་ཡིས་ལོ་རྩིས་ལ་བརྟེན་ནས་ཁེ་ཕན་ག་འདྲས་ཤིག་ལེན་ཐུབ་ཀྱི་རེད། ལྷག་པར་དུ་མི་མང་མི་གང་ཟག་ཅིག་གི་འཕྲོད་བསྟེན་ཡིན་ནའི་རེད། ད་དེ་འདྲའི་མང་ཆེ་ད་ལྟ་དེང་སང་ནས་ལོ་རྩིས་དང་དེ་འདྲའི་ལ་ལྟ་ནས་བྱེད་ཀྱི་འདུག་བ་ལ། ལགས་སོ་ལགས་སོ། འདི་གི་ནི་ཁེ་ཕན་ཞིག་ག་འདྲས་ཤིག་སྟོན་ཐུབ། རེད་རེད། ད་ལོ་རྩིས་ལ་སྐྱེས་རྩིས་ལ་ད་ལོ་གཅིག་ལ་སོ་སོ་རྩིས་དགོས་ཡ་དེ་འདྲས་ཡོང་གི་ཡོད་རེད། ད་མི་དེ་སྤྱི་ཡོངས་ཀྱི་ད་མི་ཚང་མ་ལོ་ད་ག་རང་ཡོང་གི་ཡོད་རེད། ལོ་ད་ཅིག་ང་ཚོ་ལོ་རྩིས་སྐོར་ཡ་དེ་ན་གཙོ་བོ་གལ་ཆེ་ཤོས་ཅིག་དང་པོ་ཅིག་ང་ཚོ་སྐག་དེ་ཧ་གོ་དགོས་རེད། གཉིས་པ་དེ་ང་ཚོ་ག་རེ་ཧ་གོ་དགོས་རེད། བདུན་ཟུར་ད་གནམ་ལུགས་དེ་བབས་པའི་བདུན་ཟུར་ལ་ཧ་གོ་དགོས་རེད། དེ་ནས་ཐུན་གསུམ་ལ་ནི་ཧ་གོ་དགོས་རེད། བཞི་གཤེད་ལ་ནི་ཧ་གོ་དགོས་རེད། དགུ་མིག་ན་ཚུད་འདུག་མི་འདུག་ཅིག་ཧ་གོ་དགོས་ར། ད་ང་ཚོ་སྐག་ཁེལ་འདུག་ན་གོང་དུ་ཞུས་པ་བཞིན་སྐག་གི་བྱེད་སྒོ་ཁག་བྱེད་དགོས་ཀྱི་ཡོད་ཤག་བྱས། ད་བདུན་ཟུར་ཁེལ་འདུག་ན་ཡང་བདུན་ཟུར་སོ་སོ་ལ་ཅིག་ད་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་ལམ་འཕྲང་བཅོ་ཡ་དང་ཨ་ནི་ཏོག་གཟུངས་འདོན་ཡ་རྒྱལ་མཚན་རྩེ་མོ་འདོན་ཡ་ལ་སོགས་པ་ཨ་ནི་ཅིག་སྟོབས་ཆེན་དང་དེ་འདྲའི་གི་ཞབས་བརྟན་ཅིག་བྱས་ཡོད་རེད། ད་བཞི་གཤེད་ཁེལ་འདུག་པ་ནི་གནམ་ལུགས་ཤིག་ད་ད་ལོ་ལོ་ད་བདུན་ཟུར་དེ་ལོ་ཟླ་ཕག་དེ་བདུན་ཟུར་ཆགས་འདུག་ཨ་ནི་བཞི་གཤེད་འདྲ་བོ་ཅིག་ཆགས་ནས་ལོ་ཟླ་སྟག་དང་སྤྲེལ་གཉིས་དེ་བཞི་གཤེད་ཆགས་འགྲོ་གི་རེད། ད་ང་ཚོ་འདི་ན་ལོ་ཐོ་ན་ག་རེ་བཀོད་ལ་ཡར་གྱི་བཞི་གཤེད་ནག་རིལ་དང་མར་གྱི་བཞི་གཤེད་ཕྱི་རིལ་གཉིས་ལ་འདུག་སེ་བཀོད་བཤད་དུས་ཙམ་པ། བཞི་གཤེད་སྐབས་སུ་ཡང་ཅིག་ནད་མནར་ཡོང་ཡ་དང་བར་ཆད་ཡོང་ཡ་ཡོད་ར། ད་དེ་ནི་དེའི་སྐབས་སུ་ཡང་ཅིག་སྨན་གཏོར་འདོན་ཡ་དང་ཨ་ནི་སྨན་བླ་གི་ཆོ་ག་བྱ་ཡ་དང་ཉི་ཁྲི་འདོན་ཡ་དང་གཟུངས་བསྡུས་འདོན་ཡ་ལ་སོགས་པ་དེ་འདྲའི་གི་ཆོས་ཕྱོགས་ཀྱི་བྱ་བ་དེ་འདྲའི་ཞབས་བརྟན་ཁ་ཤས་ཡོད་རེད། དེ་ཚོ་ཕར་བྱས་བཞག་པ་ཡིན་ན་ཡག་པོ་ར། དེ་ནས་ང་ཚོ་འདི་ནང་ལས། སྐག་ནང་ལོགས་ལ་དགུ་མིག་ལ་ནི་ཁེལ་ཡ་ཅིག་ཡོད་རེད། ད་དགུ་མིག་སྤྱི་ཡོངས་ཚང་མ་བཤད་དེ་ནི་དུས་ཚོད་འགྲོ། དེ་ནས་སྤྱི་ཡོངས་ཀྱི་དགུ་མིག་དེའི་ནང་ལོགས་ལ་ད་བྱིས་པ་དགུ་མིག་ཏུ་ཁེལ་བ་ད་ལོ་དགུ་དེ་དགུ་མིག་ཆགས་འགྲོ་རེད། སྨེ་བ་ཡིན་ན་སྨེ་བ་དགུ་དེ་སྐོར་དགུ་དེ་ཁེལ་སོང་དགུ་མིག་ཆགས་འགྲོ་རེད། སྤར་ཁ་ལབ་པ་ཡིན་ན་སྤར་ཁ་ལི་དང་ཁམས་ཁེལ་བ་ཡིན་ན་ཡང་དགུ་མིག་ཅིག་ཆགས་འགྲོ་རེད། དེ་སྤར་ཁའི་ད་དེ་ལ་སྤྱི་ཡོངས་ཀྱི་བཅོས་དེ་ག་རེ་བྱིས་པ་ལ་གདུགས་དཀར་འདོན་ཡ་དང་ཨ་ནི་བུ་མོ་ལ་ཨ་ནི་སྒྲོལ་མ་ཟ་ཡ་སྒྲོལ་ཆོག་འདོན་ཡ། ཨ་ནི་སྐྱེས་པ་ལ་ཨ་ནི་རྣམ་རྒྱལ་མའི་གཟུངས་འདོན་ཡ། ཨ་ནི་རྒད་པོ་ལ་ཨ་ནི་བརྒྱད་སྟོང་འདོན་ཡ། ཨ་ནི་རྒད་མོ་ལ་ཨ་ནི་དྲེག་ཤུགས་ལ་འདུག་འདོན་ཡ་གི་ཞབས་བརྟན་དེ་འདྲ་ཡོད་རེད། དེ་ནས་སྐྱེས་རྩིས་དེ་ན་གལ་ཆེ་ཤོས་གཅིག་ད་མི་སོ་སོ་ལ་དཔག་པས་ན་ཨ་ནི་སྲོག་ལུས་དབང་རླུང་ལ་ནི་ང་ཚོ་ལོ་ཐོ་ནང་བཀོད་བཞག་རེད། སྲོག་ལུས་དབང་རླུང་དེ་ཤེས་མེད་ད་སྲོག་དེ་ཞན་ཙམ་འདུག་པ་ཡིན་ན་ཡ་མ་དེ་ཅིག་ནམ་རྒྱུན་ལམ་ཁར་འགྲོ་ཡ་དང་འགྲིམ་འགྲུལ་བྱེད་ཡ་ལ་ཅིག་འཛེམ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་འགྲོ་གི་རེད། དེ་ནས་ལུས་དེ་དེ་རྩུབ་པ་འདུག་བསམ་ན་ཨ་ནི་ཅིག་ལུས་ལ་ཡང་ལོ་དེ་ན་ན་ཚ་ཡང་སེ་ཡོང་ཡ་ཡིན་དུས་ཙམ་པ་ཡང་ཅིག་འཕྲོད་བསྟེན་ཐོག་ལ་གཟབ་གཟབ་བྱེད་དགོས་ཡ་དང་ལུས་དཀྱིལ་འཁོར་ལོ་ལྟ་ཡ་ཡོད་རེད། སྲོག་རྩུབ་པོ་འདུག་ན་སྲོག་དཀྱིལ་འཁོར་ལོ་ལྟ་ཡ་ཡོད་རེད། དཀྲུག་མ་འདུག་སྨན་རྩིས་ཁང་ནས་བླུ་ཞུ་ཡ་ཡོད་རེད་ར། དབང་ཐང་དེ་ཏོག་ཙམ་སྐྱོ་བོ་འདུག་བསམ་ན་ཡང་ནག་ཡང་དཔལ་འབྱོར་ཉམས་རྒུད་ཡོང་ཡ་དང་ཅིག་ནམ་རྒྱུན་དཔལ་འབྱོར་རག་བསྡད་དུས་ཙམ་པ་ཡང་དཔལ་འབྱོར་དེ་ཡང་སེ་ཕར་འཐོར་འགྲོ་ཡ་དང་དེ་འདྲའི་སྒང་ལ་དཀའ་ངལ་ཅིག་ཡོང་གི་རེད། ཨ་ནི་རླུང་རྟ་དེ་ཉམས་བསྡད་པ་ཡིན་ན་ཡང་རླུང་རྟ་དེ་ ཉམས་དུས་ཙམ་པ་ཡང་ཅིག་ལས་ཀ་ག་རེ་ནང་སྒྲུབ་མ་ཐུབ་ཡས་དེ་འདྲས་ཡོད་རེད་བ། དེ་དུས་ཙམ་པ་ཅིག་ལོ་ཐོ་ནང་ལ་གཟིགས་ནས་ག་རེ་རྩུབ་པ་འདུག་དེ་གཞི་བཟུང་གིས་ཅིག་ཡང་སོ་སོ་ཞབས་བརྟན་བྱེད་དགོས་ཡས་དང་སྒྲུབ་སྔགས་བཏགས་དགོས་ཡས་དང་སོ་སོའི་ངོས་ནས་ད་ཆོས་ཕྱོགས་ཐོག་ལ་ཡིད་ཆེས་རྩ་བ་ནས་མེད་མཁན་ཡིན་པ་ཡིན་ན་སོ་སོའི་ངོས་ནས་གཟབ་གཟབ་ཅིག་བྱེད་ཐུབ་ཡས་ཀྱི་དེ་འདྲའི་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ང་ཚོ་ལོ་གཅིག་སྐྱག་རྩིས་ནང་ལ་འདུག་སེ་བྱས་ནས་མར་འཁོད་བཞག་པ་རེད་དེ། ང་ཚོ་དེ་སྨན་རྩིས་ཁང་འདུག་སེ་སྐོར་དེ་ནང་ལ་ང་ཚོ་རྩིས་འགོ་སྐོར་དགོས་ར། འདི་ཚོ་ནི་ཅིག་ཚང་མས་མཁྱེན་ཐུབ་ཀྱི་རེད། དེ་ལས་ཞིབ་ཞིབ་ཕྲ་བ་ཅིག་ལགས་སོ། ལགས་སེ། ད་ད་ལྟ་སྤྱིར་བཏང་གི་དྲི་བ་འདྲ་བོ་ཅིག་ཡིན་རོ་ལ། བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་ཅིག་ཡོད་རོ། ལགས་སོ། འདི་གི་ལོ་རྒྱུས་ཟེར་ན་མི་འདུག་འདི་ངོ་སྤྲོད་མདོར་བསྡུས་ཤིག་གནང་ན་འགྲིག་ཨོ་ལགས་སོ། ད་འདི་སྐར་རྩིས་རིག་པའི་བྱུང་རིམ་འདི་སྐོར་བཤད་པ་ཡིན་ན་ད་ཅིག་དཔེ་རྒྱ་ཆེན་པོ་རེད་ར། ད་འདི་ནས་ང་རང་གང་ཤེས་པ་དང་མདོར་བསྡུས་ཅིག་མར་ཞུས་པ་ཡིན་ན་ད་ཅིག་ད་ང་ཚོ་རིང་བའི་ཆ་ནས་ཕར་བཤད་པ་ཡིན་ན། སྟོན་པ་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ཚོད་ནས་ཨ་ནི་ཅིག་རྩ་རྒྱུད། ད་ཅིག་འགྲེལ་པ་12000་ལྷག་ཙམ་ཞིག་ཁོང་གིས་གནང་བཞག་པ་རེད། དེ་ནས་ཅིག་རིགས་ལྡན་དང་པོ། རིགས་ལྡན་འཇམ་དཔལ་གྲགས་པས་ཨ་ནི་ཅིག་རྩ་རྒྱུད་ལས་ཨ་ནི་བསྡུས་རྒྱུད་མར་གསུངས་བཞག་པ་རེད། དེ་ནས་དེ་ལ་ཨ་ནི་ཅིག་རིགས་ལྡན་པདྨ་དཀར་པོ་གིས་ཨ་ནི་བསྡུས་རྒྱུད་གསུངས་བཞག་པ་དེ་ལ་ཨ་ནི་ཅིག་འགྲེལ་པ་འགྲེལ་ཆེན་དྲི་མེད་འོད་ལ་འདུག་མཛད་ནས་ཅིག་རྩ་བའི་རྒྱུད་ལས་བཏོན་པའི་ཨ་ནི་གྲུབ་རྩིས་དང་ཟེར་ར། ཨ་ནི་བསྡུས་རྒྱུད་ལས་ཨ་ནི་ཅིག་མུ་སྟེགས་ཀྱི་བྱེས་ཀྱི་ལུགས་ལས་བཏོན་པའི་ཨ་ནི་རྗེས་གྲུབ་ལ་འདུག་བྱས་ནས་དར་རེད་ར། བྱིས་པའི་རྩིས་འདུག་བྱས་ནས་དར་བའི་བརྒྱུད་རིམ་འདི་ནས་ད་ཅིག་ད་སྔ་མོ་བོད་རྩིས་རིག་པ་ལ་འདུག་བྱས་ནས་ཡོད་རེད། ད་སྔ་མོ་བོད་རྩིས་རིག་པ་འདིའི་ནང་ནས་ད་ང་ཚོ་དངོས་གནས་ཅིག་ལས་ལ་བརྩོན་ཞིང་ནི་ཤེས་རབ་ལྡན་པའི་ནི་ང་ཚོ་བོད་མི་མང་པོ་ཞིག་ད་ཅིག་ཁོང་གི་ཉམས་མྱོང་དང་། ཁོང་གི་ཉམས་མྱོང་ལྟ་ནས་གནམ་ལ་སྐར་མ་ལ་བརྟག་པའི་རྩིས། འོ་ཡ་བར་སྣང་གི་སྤྲིན་པ་དང་རླུང་དང་དེ་ཚོ་ལ་བརྟག་པའི་རྩིས། འོ་ཡ་དེ་ནས་བྱ་དང་ཤིང་ལ་བརྟག་པའི་རྩིས། འོ་མཚོ་དང་ཆབ་རོམ་ལ་བརྟག་པའི་རྩིས་འདུག་བྱས་ནས་སོ་སོ་མྱོང་བ་རང་ལ་བརྟེན་ནས་དེ་འདྲའི་རྩིས་མང་པོ་ཅིག་ཁོང་ཚོ་གསར་གཏོད་འདུག་བྱས་ནས་གསར་གཏོད་གནང་བྱས། དེའི་སྐབས་ལ་ཨ་ནི་ཅིག་བོད་བཙན་པོའི་དུས་སུ་སྐབས་སུ་ཨ་ནི་རྒྱལ་མོ་ཅིག་བལ་མོའི་ཟླ་རྩིས་ལ་ནི་ཅིག་དཔེ་རྩིས་སྐད་གྲགས་ཆེན་པོ་ཞིག་འདུག་བྱས་ནས་དར་རེད། ད་དེའི་བརྒྱུད་རིམ་དེ་ནས་མར་སོང་ནས་ཨ་ནི་ཅིག་བོད་ལ་ཞིང་ལས་འགོ་བཙུགས་ཡ་ལ་སོགས་པའི་དུས་སུ་བྱེད་སྒོ་མང་པོ་ཅིག་རྩིས་དང་འབྲེལ་བ་ཡོད་རྒྱུ་བྱེད་སྒོ་མང་པོ་ཞིག་དེ་ནས་མར་ཅིག་བྱུང་རེད། དེ་ནས་ད་ཅིག་མར་བབས་པ་ཡིན་ན་ང་ཚོ་རྒྱལ་རྒྱུད་ཅིག་དུས་རབས་བདུན་པ། རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་ཨ་ནི་ཅིག་ད་བོད་ཡིག་གསར་དུ་གཏན་ལ་ཕབ་པ་མ་ཟད་ཚེ་ཅིག་རྒྱ་ནག་ནས་སུ་ཀོང་ཇོ་གདན་འདྲེན་ཞུས་ནས་རྒྱ་ནག་ནས་རྩིས་མང་པོ་ཞིག་འདུག་བྱས་ནས་བོད་ལ་སུ་བསྣམས་ཕེབས། བོད་རང་གི་ངོས་ནས་ཡོད་པའི་རྩིས་དེ་བྱས། འདུག་སེ་ཕར་ད་ཅིག་མཁས་པ་མང་པོ་ཅིག་རྩིས་ཕར་ཚུར་གདན་འདྲེན་བཏང་ནས་ཅིག་བོད་ལ་བོད་ཡིག་གི་ཐོག་ནས་ད་ཅིག་རྩིས་མང་པོ་ཅིག་དར་སྤེལ་ཅིག་བྱུང་བསྡད་ཡོད་རེད། དེ་ནས་རྒྱལ་རབས་རིམ་བྱོན་ཐོག་ལ་ད་ད་ནས་ཅིག་ད་རྒྱ་ནག་ནས་ཡང་སློབ་དཔོན་དུ་ཧར་ནག་པོ་ད་ཕལ་ཆེར་འདི་ཡིན་ས་ཡོད། རྒྱལ་པོ་ཁྲི་ལྡེ་བཙན་པོ། ཁྲི་ལྡེ་བཙན་པོ་སྐབས་སུ་ཡིན་ས་ཡོད། ཅིག་ཡང་ཀོང་ཇོ་ཕྱི་མ་སུ་བོད་ལ་གདན་འདྲེན་ཞུས་ནས་ཡང་རྩིས་མང་པོ་ཅིག་སུ་བསྣམས་ཕེབས། དེ་ནས་སློབ་དཔོན་དུ་ཧར་ནག་པོ་ལ་སོགས་པ་ཅིག་སློབ་དཔོན་མང་པོ་ཅིག་བོད་ལ་སུ་གདན་འདྲེན་ཞུས་ནས་རྩིས་ཀྱི་བསྟན་པ་ལ་འདུག་བྱས་ནས་ཕན་ཐོགས་མང་པོ་བྱུང་ཡོད་རེད། ད་འདིའི་བརྒྱུད་རིམ་རྒྱལ་ཕྲན་འདིའི་བརྒྱུད་རིམ་དེའི་ཐོག་ལ་ཅིག་ང་ཚོ་ལ་ཅིག་སྨན་རྩིས་གཉིས་ལ་བཀའ་དྲིན་བླ་མེད་དུ་ཆེ་བ་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ། ཀོང་པོ་སྨན་ཆུང་སྨན་ལུང་རེད། སྨན་ལུང་ཀོང་པོ་སྨན་ལུང་དུ་ཨ་ནི་ཅིག་སློབ་གྲྭ་གསར་འཛུགས་གནང་ནས་ཅིག་སྨན་རྩིས་གཞུང་གཉིས་ལ་སྦྱངས་པ་གནང་མཁན་རབ་འབྱམས་པ་འདུག་ཅིག་མང་པོ་ཅིག་གསོ་སྐྱོང་ཐུབ་ནས་དེ་ང་ཚོ་ད་ཅིག་རྩིས་དང་སྨན་གཉིས་ཀྱི་བྱུང་རིམ་ནང་ལོགས་ལ་ཅིག་གལ་ཆེ་ཤོས་ཅིག་འདུག་ཅིག་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་སྤྱི་ལོ་ད་ང་ཚོ་རབ་བྱུང་བརྩི་སྟངས་ཅིག་ཡོད་རེད། བོད་ལ་རབ་བྱུང་དང་པོ་དེ་སྤྱི་ལོ་1127་ལོ་ལ་འདུག་བྱས་ནས་རབ་བྱུང་འགོ་བཙུགས་ར། དེའི་རབ་བྱུང་འགོ་བཙུགས་དུས་ཙམ་པ་ད་འགོ་བཙུགས་པའི་དུས་ཚོད་དེ་ནས་མར་ཅིག་ད་ལོ་ཙཱ་བ་ཟླ་བའི་འོད་ཟེར་གྱིས་ཨ་ནི་ཅིག་དཔལ་ལྡན་དུས་ཀྱི་འཁོར་ལོའི་རྒྱུད་འདུག་བྱས་ནས་བོད་བསྒྱུར་དུ་བོད་ལ་བོད་ཀྱི་ཡི་གེ་ལ་སུ་བསྒྱུར་གནང་བ་མ་ཟད། ཨ་ནི་དེ་ནས་འབྲོ་ལོ་ཙཱ་བ། རོ་ལོ་ཙཱ་བ། ཨ་ནི་ཤོང་ལོ་ཙཱ་བ། རྡོ་རྗེ་རྒྱལ་མཚན་ལ་སོགས་པ་ཨ་ནི་ཅིག་སྔ་ཕྱི་གཉིས་ཨ་ནི་རྒྱུད་20་ལྷག་ཙམ་འདུག་བྱས་ནས་བོད་ལ་གཏན་ལ་ཕབ་བཞག་པ་རེད་ར། དེ་ང་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་རིམ་པས་བཞིན་ཨ་ནི་ང་ཚོ་བོད་ཀྱི་ད་ཅིག་རྩིས་ཀྱི་བརྒྱུད་རིམ་ནང་མཁས་པ་མང་པོ་ཞིག་ཐོན་ཡོད་རེད། ད་དཔེ་ཆ་བཞག་ན་ད་ང་ཚོ་མཁས་པ་ཀརྨ་པ་རང་བྱུང་རྡོ་རྗེ་སྐུ་ཕྲེང་གསུམ་པ་ཁོང་གིས་ད་ཅིག་སྐར་རྩིས་ཀུན་བཏུས་ལ་འདུག་ཕྱག་དཔེ་ཅིག་རྩོམ་གནང་རེད། དེའི་དུས་ཁོང་གི་དུས་སུ་ནི་ང་ཚོ་ཅིག་མཚུར་ཕུ་གི་ཅིག་མཚུར་ཕུ་འཇམ་དབྱངས་དོན་གྲུབ་ཀྱིས་ཅིག་ལོ་ཐོ་མཚུར་ཕུ་གི་ལོ་ཐོ་འདུག་ཟེར་མར་བཏོན་ནས་བོད་ལ་ཕན་ཐོགས་ཆེན་པོ་ཞིག་བྱུང་ཡོད་རེད། དེ་ནས་མཁས་དབང་བུ་སྟོན་ཐམས་ཅད་མཁྱེན་པ་གིས་རྩིས་གཞུང་ཁྱད་པར་ཁ་ཅིག་འདུག་ཅེས་བཏོན་གནང་ཡོད་རེད། དཔེ་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད། དེ་ནས་ང་ཚོ་ཕུག་པ་ལྷུན་གྲུབ་རྒྱ་མཚོ་ལ་རྒྱ་མཚོ་རྣམ་གསུམ་ལ་ནི་ད་རྩིས་ལ་མཁས་དབང་ ཞེ་པོ་རེད། ཨ་ནི་ཕུག་པ་ལྷུན་གྲུབ་རྒྱ་མཚོ། མཁས་གྲུབ་ནོར་བཟང་རྒྱ་མཚོ། གཙང་ཆུང་ཆོས་གྲགས་རྒྱ་མཚོ་ལབ་ནས་ཅིག་ཡོངས་སུ་གྲགས་པ་ཅིག་ཆགས་རེད་འོ་རེད། ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ། འཇུ་མི་ཕམ། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡོད་ན་ཅིག་པད་དཀར་ཕྱག་དཔེ་འདུག་བརྩམས་གནང་བ་རེད། དེའི་ནང་ནས་ད་ནི་ང་ཚོ་སློབ་སྦྱོང་བྱེད་ཡག་གི་རྩིས་གཞུང་ངེས་འབྱེད་སྣང་བ་དང་། ཨ་ནི་དེའི་འགྲེལ་པ་རྣམ་འགྲེལ་གསེར་གྱི་ཤིང་རྟ་དེ། ད་ཅིག་མར་རྩོམ་གནང་མཁན་དེ་ལོ་ཆེན་དྷརྨ་ཤྲཱི་རེད། ད་འོ་འདུག་སེ་བྱས་ནས་བརྒྱུད་རིམ་བཞིན་རྒྱལ་དབང་མཁྱེན་རབ་ནོར་བུ་ལྷ་ས་སྨན་རྩིས་ཁང་ཕྱག་བཏབ་པ་ནས་བཟུང་བ་ན་ཅིག་ཡང་རྩིས་དང་སྨན་གྱི་བསྟན་པ་ལ་ཅིག་རླབས་ཆེན་གྱི་བཀའ་དྲིན་ཞིག་བསྐྱངས་གནང་བ་རེད། འདི་ནས་ད་ང་ཚོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་འཕགས་པའི་ཡུལ་དུ་ཚུར་ཕེབས་ནས། 1961་ལོ་ལ་ཨ་ནི་ཅིག་ཨ་མདོ་བཀྲ་ཤིས་འཁྱིལ་གྱི་སློབ་དཔོན་ཆེན་པོ་དུང་འཁོར་བ་བློ་གྲོས་རྒྱ་མཚོ་མཆོག་ཅིག་ལོ་ཐོ་དང་པོ་དེ་གསར་འཛུགས་གནང་། ཁོང་གིས་ཕྱག་བཏབ་གནང་། དེ་ནས་ཨ་ནི་1962་ལོ་ལ་ཨ་ནི་ད་གོང་ས་མཆོག་གི་བཀའ་གཞིར་བཟུང་གིས་ད་ཅིག་སྨན་རྩིས་ཀྱི་སློབ་མ་གསར་འཛུགས་བྱས་ནས། ཨ་ནི་ཅིག་བཀའ་བཅུ་པའི་ཕྱག་འཁྱེར་བཟོ་ཡ་དང་། ཨ་ནི་ཅིག་ལོ་ལྔ་དེའི་ནང་ལོགས་ལ་ཨ་ནི་རྩིས་པ་རེ་རེ་གིས་ཨ་ནི་ལོ་ཐོ་བཏོན་གནང་ཡ། འོ་འདི་འདྲའི་ཅིག་བརྒྱུད་རིམ་ཅིག་ཐོག་ནས་ཨ་ནི་རྩིས་པ་མང་པོ་ཅིག་གསོ་སྐྱོང་ཐུབ་ཡོད་རེད། ད་ལྟ་ན་ཡིན་ན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནང་ལོགས་ལ་སྐར་རྩིས་པ་འདུག་སེ་མང་པོ་ཅིག་དེ་ག་རེ་བྱེད་ཡོད་རེད། ད་རྩིས་ཀྱི་ཐོག་ལ་ཅིག་མི་མང་ལ་ཞབས་འདེགས་ཞུ་ཐུབ་ཡ་གི་དེ་འདྲའི་ཅིག་ད་ཅིག་རྩིས་ཀྱི་བརྒྱུད་རིམ་འདུག་སེ་མར་བཤད་ཡོད་པ་འདི་འདུག་སེ་ཡོད་རེད། ད་ང་ཚོ་ད་འདི་སྐར་རྩིས་སྡེ་ཚན་ནང་ཡིན་པ་ཡིན་ན་ཅིག་སྤྱི་ཚོགས་ལ་མར་ཞབས་འདེགས་ཞུ་དུས་ད་ཚེ་རབས་ལས་རྩིས་སྐོར་ཡ། ཨ་ནི་དེ་ནས་ཀེག་རྩིས་སྐོར་ཡ། ནད་རྩིས་གཤིན་རྩིས་ལ་སོགས་པ་འདུག་སེ་ནི་ད་ལྟ་ཡང་འདུག་སེ་རེས་མོས་བྱེད་བཞིན་རེད། དེ་ནས་ནི་ལོ་ཐོ་ཞུ་དག་བྱེད་ཡ་ལ་སོགས་པ་ད་ཅིག་ད་ལྟ་ཡིན་ན་རྩིས་ཀྱི་དེ་བྱས་ནི་བརྒྱུད་རིམ་དེ་འདུག་སེ་ནི་མར་ཅིག་འགྲོ་དང་འགྲོ་བཞིན་པ་རེད་ཅེས་ཞུ་ཡ་ཡིན། ལགས་སོ། དེ་རིང་གི་བཅར་འདྲི་ལེ་ཚན་ད་ག་རང་མཚམས་འཇོག་བྱེད་ཀྱི་ཡིན། ལགས་སོ། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།